པ་ཡིན་ན། འདི་ལ་ཡ་ཨ་ནི་ཕྱེད་ཀའི་རྡོག་རྡེག་གི་གོ་སྐབས་རག་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། གོལ་དེ་ཀན་ཝར་ཆགས་སོང་། དེ་འདྲ་ཡིན་ཙང་ད་ལྡི་ལི། ལགས་སོ། གོལ་གཅིག་གི་ཡར་ད་རྒྱལ་ཁ་ཐོབ་བསྡད་ཡོད་རེད། ཡིན་ནའང་ལྡི་ལི་བསམ་ཡས་གླིང་གི་རུ་ཁག་གི་ལགས་སོ་ཞེས་ཞུ་ཡ་ཡིན། ཧབ་ཊའིམ་ཧར་ཐར་འགོ་བཙུགས་ནས་ཁྱུག་ཙམ་འགྲོ་གི་ཡོད་མ་རེད། ག་རེ་ཡོང་སྲིད་ཀྱི་རེད། 4-3་དང་4-all་དང་5-all་ལས་ཆགས་སྲིད་ཀྱི་རེད། ཕུཊ་བོལ་ནང་ལ་ཞུ་ཐུབ་མ་རེད་ད། དེ་འདྲ་ཡིན་ཙང་ད་ཕུ་ལུ་ཅིག་གཟིགས་རོགས་གནང་། མུ་མཐུད་ ལྡི་ལི་བསམ་ཡས་གླིང་གི་བསྐྱར་འདོན། ཟུར་ལ་བླུགས་གནང་སོང་། ཐེངས་27་པ་དེ་ཡ་གསན་གཟིགས་གནང་མཁན། དངོས་སུ་ཡ་རྩེད་ཐང་ལ་ཕེབས་ཡིན་ནས་གསན་གཟིགས་གནང་མཁན་དང་། ད་ནང་བཞིན་ཁུལ་སེང་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཕྱེད་ཀའི་ས་ཚིགས་ཀྱི་ནང་ལ་ཡ་ཆད་པ་ཕོག་པ་ཡིན་ན་ཉེན་ཁ་ཚ་བོ་ཞེ་པོ་ཆགས་ཡོད་རེད། དེ་ལ་ཡ། ཕྱེད་ཀའི་རྡོག་རྡེག་ཞུ་ཡ་གི་གོ་སྐབས་ཡོང་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། ས་གཞི་པུར་ཝ་ལ་ལ་ཡ་ཕྱེད་ཀའི་རྡོག་རྡེག་ཞུ་ཡ་གི་གོ་སྐབས་བྱུང་སོང་། རེ་ཕ་རི་གི་ཌི་སི་ཤན་ག་རེ་གནང་བ་དེ་ལ་བརྩི་འཇོག་གནང་རོགས་གནང་། རེད་པ། ད་ཕྱོགས་གཉིས་ཀ་ནས་ལའིན་སི་མེན་གྱིས་གཟིགས་དགོས་པ་རེད། ད་ག་ནང་བཞིན་རེ་ཕ་རི་ཁོ་རང་གིས་ད་ཆ་ཚང་གི་གཟིགས་བསྡད་ཡོད་དུས། རྩེད་ཐེངས་འདི་གི་ཡ་རྩེད་དཔང་གི་ཡ་ད་ལྟའི་ཆ་ལ་ཡ་ཐག་གཅོད་གནང་བཞིན་པའི་གི་གནས་བབ་རེད་ཤག་ད་ཅི་ངེད་ཀྱི་པེ་ནལ་ཊི་དེ་གའི་རེ་ཕ་རི་གིས་གཟིགས་པའི་ཐོག་ནས་གནང་རེད། ད་ལྟ་དེ་གའི་ད་ཕྱོགས་གཉིས་ཀ་ནས་གཟིགས་པའི་ཐོག་ནས་ནི་ཁོ་རང་ཚོ་གནང་བ་འདི་ལ་ནི་ཚང་མས་ཀྱི་བརྩི་འཇོག་གནང་རོགས་གནང་། ཤོག་བྱང་སེར་པོ་གི་ཉེས་པ་བྱུང་སོང་། ཤོག་བྱང་སེར་པོ་གི་ཡ་ཉེས་ཆད་ཕོག་པ་སོང་ཙང་ས་གཞི་པུར་ཝ་ལ་ལ་ཡང་ཕྱེད་ཀའི་རྡོག་རྡེག་ཞུ་ཡ་གི་གོ་སྐབས་བྱུང་སོང་། རུ་ཁག་གཉིས་ཀ་ལ་ཡ་རྩེད་ཐེངས་འདིའི་ནང་ལ་ཡ་ཕྱེད་ཀའི་རྡོག་རྡེག་རེ་རེ་རག་ཡོད་རེད་ཅེས་ཞུ་ཡ་དང་། སྤྱི་ཡོངས་ནས་ཡ་འདི་ལོ་2022་ལོའི་གི་ནང་ལ་ཡ་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཐེངས་27་པའི་འདིའི་ནང་ལ་ཕྱེད་ཀའི་རྡོག་རྡེག་ཞུ་ཡ་གི་གོ་སྐབས་འདི་ཡ་རུ་ཁག་འདི་གཉིས་ལ་མ་གཏོགས་ད་ལྟ་བར་དུ་རག་མི་འདུག་ད་ལྟའི་ཆ་ལ་རུ་ཁག་གཉིས་ཆ་ལ་རེ་རེ་བྱུང་སོང་། གོལ། དཔེ་ཡག་པོ་བླུགས་གནང་སོང་། ཧང་སང་ཡག་པོ་བླུགས་གནང་སོང་། གྲུང་པོ་བྱས་ནས་བླུགས་གནང་སོང་། ག་ལེ་ག་ལེ་བྱས་ནས་ཟུར་ནས་ཡར་མར་བཏང་གནང་སོང་། ས་གཞི་པུར་ཝ་ལ་གི་རུ་དཔོན་གྱིས་བླུགས་གནང་ཤག་གཉིས་ཆ་ལ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་། རྩེད་བཞིན་པའི་རྣམ་པ་རེད། དུས་ཚོད་རྫོགས་ལ་ཉེ་བ་རེད་ཤག་སྐར་མ་གཅིག་ལས་ཉུང་བ་ལྷག་ཤག་ལྡི་ལི་བསམ་ཡས་གླིང་སྔོན་པོ་དེ། གོ་སྐབས་བླུགས་སོང་། སྐར་ཆ་20་མ་གཏོགས་ལྷག་མི་འདུག་དཔེ་མ་སྲིད་པའི་གོ་སྐབས་བཟང་པོ་བྱུང་སོང་། ཧང་སང་ཡག་པོ་བླུགས་སོང་ཞུ་ཡ་ཡིན། ལྡི་ལི་བསམ་ཡས་གླིང་ལ་ཡ་ཧང་སང་ཡག་གི་ཡག་པོ་བླུགས་གནང་སོང་། ལྡི་ལི་བསམ་ཡས་གླིང་གི་ཡ་གོ་སྐབས་དམ་འཛིན་གནང་སོང་། དཔེ་ཡག་པོ་བླུགས་གནང་སོང་། དུས་ཚོད་ཀྱི་ཆ་ནས་ཡིན་ན་ཡང་ཧང་སང་ཡག་གི་ གོལ་ལ་དེ་སེ་ཀན་བཞི་ལྔ་བར་དུ་ དུས་ཚོད་བཟང་པོ་རེད་ཤག་དུས་ཚོད་རྫོགས་ལ་ཉེ་བའི་སྐབས་སུ་བླུགས་གནང་སོང་། བསྐྱར་འདོན། ལྡི་ལི། དེ་ནས་ཕུཊ་བོལ་གྱི་ཟུར་ནས་བཏང་སོང་། ས་སྒང་ནས་ཡ་དཔེ་ཡག་པོ་བླུགས་གནང་ཡོད་རེད། ལྡི་ལི་གི་ཡ་རྐང་རྩེད་སྤོ་ལོ་སྐྱོན་གནང་མཁན་གྱི་ཡ་ཨང་གྲངས་11་གིས་བླུགས་གནང་སོང་ཞུ་ཡ་ཡིན།